ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་དང་ས་གནས་ག་བ་ལ་བཞུགས་ཡོད་པ་ཡིན་ནའི་རོ། ཨ་ནི་ང་ད་ལྟ་སྦིར་ལ་ཡོད། ད་ལྟ་ཆུ་ཚོད་7་པ་རེད་ཤག་རོ། དེ་རིང་ཉི་མ་འདི་ཤར་ཐུབ་མི་འདུག་གནམ་དེ་འཐིབས་བསྡད་འདུག་རོ། དེ་ཞིག་སོ་ད་དེ་རིང་བརྙན་ཐུང་བཟོ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི། རྣམ་པ་ཚོ་ད་ལྟ་ཐམ་ནེལ་ལྟ་ནས་དེ་ཞིག་ཧ་གོ་ཡོད་ཀྱི་རོ། ད་ལྟ་ཆ་ལ་ཨ་ནི་ཁོ་རང་གི་མིང་ལ་ཕུན་ཚོགས་རེད་ཤག་རོ། ཨ་ནི་སྔོན་མ་ད་ལྟ་དམག་མི་ཟུར་པ་རེད་ཤག་རོ། དམག་མི་ཟུར་པ་བྱས། ཨ་ནི་ད་ཁོ་རང་གི་དམག་མི་ལ་བསྡད་པའི་རིང་ལ་ཨ་ནི་ཅིག་ད་ང་ཚོ་གི་ཆང་རག་ལོངས་སུ་སྤྱོད་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁོ་རང་ཕངས་སེམས་ཅིག་གི་འགྱོད་པ་སྐྱེས་བྱས་ནས་ད་ལྟའི་ཆ་ལ་ག་ལབ་དགོས་རེད། ང་ཚོ་གི་མཆིན་པ་ལབ་རོ། མཆིན་པ་ཆ་ཚང་ཅིག་འཕྲོ་བརླག་རེད་ཤག་ད་ལྟའི་ཆ་ལ་སྨན་ཁང་ནང་འདུག་ཨེ་མར་ཇེན་སི་རེད་ཤག་རོ། ཨ་ནི་ཁོ་རང་ལ་ད་ལྟ་མཆིན་པ་གི་ད་ལྟ་རྒྱབ་སྐྱོར་ཕལ་ཆེར་བསྐོ་ཡོད་ས་རེད་འདུག་ཨ་ནི་ཁོ་རང་ད་ལྟ་ཨེམ་ཆི་གི་ད་ལྟ་ལབ་ཡ་བྱས་པ་ཡིན་ན། ཕལ་ཆེར་ད་ལྟ་གལ་སྲིད་ད་མཆིན་པ་འདུག་བྱས་ནས་མ་རག་པ་ཡིན་ན་ཨ་ནི་དུས་ཚོད་ཞེ་དྲག་མེད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཨེམ་ཆི་གིས་ལབ་ཤག་ར། ངས་ཁོ་རང་ཚོ་ཁོ་རང་གི་ད་ལྟ་པར་བྱས་རོ། ཨ་ནི་སྨན་ཁང་གི་ཤོག་གུ་བྱས་ཆ་ཚང་ཅིག་བཞག་དགོས་རོ། ཨ་ནི་ནད་པ་ཁོ་རང་གི་སྙིང་རྗེ་ཨ་ནི་བེད་ད་ག་ལབ་དགོས་རེད། རྒད་པོ་ལ་ཡིན་གཅིག་མིན་གཅིག་ཅིག་ལབ་རོགས་བྱེད་ད་ལབ་ནས་ཡ་ཁོ་རང་གི་ད་རེ་བ་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་རོ། ད་ང་རང་ངེད་ཀྱི་ལབ་ཡིན་རོ། ཨ་ནི་སྤྱིར་བཏང་ད་ང་ཚོ་གི་མཁལ་མ་སྤྲད་མི་ལ་མཁལ་མ་གཉིས་ཡོད་རེད། མཁལ་མ་སྤྲད་པའི་དཀའ་ལས་ཁག་པོ་ཞེ་པོ་འདུག་ད་མཆིན་པ་ད་པྲེག་ཊི་ཀལ་རོ། མངོན་སུམ་རོ། དཔེ་དཀའ་ལས་ཁག་པོ་རེད་ད་ལབ་ཡིན། ངས་དངོས་ནས་ཡོད་ཡིན་ནའི་ངས་བརྙན་ཐུང་བཟོས་ངས་བཟོས་དགོས་ལབ་ཡིན་རོ། མཆིན་པ་ལབ་ཡ་དེ་དེ་འདྲ་རེད་འདུག་རྣམ་པ་ཚོ་ཕལ་ཆེར་ད་ལྟ་ཁ་ཤས་མཁྱེན་གྱི་ཡོད་ཀྱི་རེད། མཆིན་པ་ལབ་ཡ་དེ་མཆིན་པ་ཁོ་རང་དེ་ཡར་འཕེལ་ཡོད་ས་རེད། ཁོ་རང་གི་གཟུགས་པོ་གི་ནང་ལོགས་ནས་མཆིན་པ་གཅིག་པོ་ཁོ་རང་བཞིན་གྱིས་འཕེལ་འགྲོ་ཡ་ད་མཆིན་པ་གི་པར་དེ་ནི་དེ་ཞིག་གི་གཏུབ་བྱས་ནས་ཨ་ནི་དེ་འདྲའི་བྱེད་སྟངས་འདྲ་བོ་ཅིག་ཡོད་ས་རེད། ད་དེ་ཁྱོན་ལས་སླ་བོ་མ་རེད་བ་རོ། འདི་སོང་ཙང་ཨ་ནི་ཁོ་རང་གིས་རེ་བ་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་རོ། ཨ་ནི་ད་ལྟའི་ཆ་ལ་ཛ་དྲག་རེད་ཤག་ཨ་ནི་འདི་སོང་ཙང་ངེད་ཀྱི་བརྙན་ཐུང་འདི་མ་བཟོ་ཀ་མེད་འདྲ་བོ་ཅིག་ཆགས་སོང་རོ། ཨ་ནི་དེ་ནི་གལ་སྲིད་ཁོ་རང་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ལ་རྒྱབ་སྐྱོར་དངུལ་གྱི་རྒྱབ་སྐྱོར་དེ་འདྲ་དགོས་ཡ་མི་འདུག་རོ། ཨ་ནི་ཁོ་རང་ད་ལྟའི་ཆ་ལ་ལྟ་སྐྱོང་དང་ཆ་ཚང་ཅིག་གི་ཁོ་རང་སྔོན་མ་དམག་མི་ཡིན་དུས་སྐབས་སུ་ལ་དངུལ་དེ་ཚོ་ཕལ་ཆེར་འགྲིག་གི་ཡོད་ས་རེད། ད་འདི་མཆིན་པ་འདུག་བྱས་ནས་སྦྱིན་པ་བཏང་མཁན་ལབ་ནི་མི་འདུག་དེ་འདྲའི་ཅིག་དགོས་ཡོད་ས་རེད་རོ། ཨ་ནི་འོ་འདི་ད་ངེད་ཀྱི་བརྙན་ཐུང་འདི་དངོས་ནས་ངའི་ནད་པ་དང་ཁོ་རང་ཚོ་ལ་སྙིང་རྗེ། ཁོ་རང་ད་ལྟ་ནད་པ་འདི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་སྤུན་ཀྱག་དེ་འདྲ་ཅི་ཡང་མི་འདུག་ཁོ་རང་བོད་ནས་རང་རེད་ཤག་རོ། འདི་སོང་ཙང་ཨ་ནི་ད་དེ་འདྲའི་རིགས་ད་སྤུན་ཀྱག་ཅི་ཡང་མེད་རྒྱུ་དེ་འདྲའི་རིགས་ལ་ཨ་ནི་ང་རང་ཚོས་ཀྱི་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་དངོས་གནས་ཅིག་གི་ཏག་ཏག་ཅིག་ཕན་ཤུགས་ཆེན་པོ་ཅིག་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་རོ། རྣམ་པ་ཚོ་གཟིགས་གཟིགས་བྱེད་དང་རོ། ཨ་ནི་ད་ལྟའི་ཆ་ལ་ཁོ་རང་ད་ལྟ་ཁ་སང་ད་ལྟ་སྨན་ཁང་ཁག་གཅིག་གཉིས་ལ་ཕར་ཚུར་སྤོས་ཤག་རོ། ཨ་ནི་ད་ལ་ཁོ་རང་ལ་ད་ལྟ་རྒྱབ་སྐྱོར་བྱེད་མཁན་ཨ་ནི་ཁ་ཤས་ཅིག་འདུག་རོ། ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་Tibet Cancer Society ད་ག་ནང་བཞིན་གྱི་བསོད་ནམས་དབང་རྒྱལ་ལགས་ཁོ་རང་ཚོ་གཉིས་ཀྱིས་ད་ལྟ་ཁ་སང་ནས་ཕར་ཚུར་འབྲེལ་བ་དེ་འདྲའི་མཆིན་པའི་གི་ཐོག་ལ་ཅིག་མཁས་དབང་དང་དེ་འདྲའི་ཐོག་ལ་འབྲེལ་བ་བྱེད་དང་བྱེད་བཞིན་པ་རེད་ཤག་རོ། ཨ་ནི་འོ་དེ་འདྲ་རེད་ཤག་སེམས་པ་སྐྱོ་བའི་གནས་ཚུལ་ཅིག་ལ། ཨ་ནི་ངེད་ཀྱི་དེ་རིང་ངེད་ཀྱི་ལག་ཐོགས་ཁ་པར་བརྒྱུད་ནས་བརྙན་ཐུང་བཟོས་བཞག་ཡིན་པ། ཨ་ནི་འོ་དེ་དེ་ཅིག་ཛ་དྲག་འདྲ་བོ་ཅིག་ཆགས་ཀྱི་འདུག་རོ། རྣམ་པ་ཚོ་ཡང་ཕར་ཚུར་མི་ངོ་ཤེས་པ་དང་དེ་འདྲའི་ཡོད་པ་ཡིན་ན་ཨ་ནི་ངས་དེའི་ཁ་པར་ཨང་གྲངས་དེ་དེ་བཞག་དགོས་རོ། སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་སོ་སོ་ངོས་ནས་ཅིག་གི་ད་སྨོན་ལམ་རྒྱག་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ནད་པ་དེ་ལ་དམིགས་བསལ་གྱི་ཡང་ཅིག་གི་སྙིང་རྗེ་སྒོམ་བྱས་ནས་རོ། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཡིན་དུས་སྐབས་སུ་སྙིང་རྗེ་སྒོམ་བྱས་ནས་ཡང་ཅིག་ག་ལབ་དགོས་རེད། སྨོན་ལམ་རྒྱག་ཡ་ད་ཨ་ནི་ཅིག་དེ་འདྲའི་ཅིག་གི་བྱེད་ཐུབ་པ་ཡིན་ན་དངོས་གནས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། འོ་འདི་ངས་དེ་རིང་གི་བརྙན་ཐུང་ནང་ལོགས་ལབ་དགོས་བསམ་སོང་། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་སུ་གང་ཅིག་མི་འདུག་རྒྱ་གར་ལ་རོ། ཨ་ནི་སྔོན་མ་དམག་མི་ཟུར་པ་རེད་ཤག་གཙོ་བོ་ད་ལྟ་དམག་མི་ཟུར་པ་ཁོ་རང་ཚོ་གི་འགན་འཁྱེར་བསྡད་ཤག་རོ། འདི་སྔོན་ནས་ལྡི་ལི་ལ་ག་ལ་གང་འཚམ་ཅིག་བསྡད་ཤག་ཨ་ནི་ལྡི་ལི་ལ་ད་གལ་སྲིད་མཆིན་པ་འདུག་བྱས་ནས་མ་རག་པ་ཡིན་ན་ཨ་ནི་སྨན་ཁང་ཁོ་རང་གིས་བཞག་གི་མི་འདུག་ཨ། ཨ་ནི་གང་མགྱོགས་མགྱོགས་ཅིག་མར་བཏོན་བྱས་ནས་ཨ་ནི་འདུག་བྱས་ནས་སྨན་ཁང་གཞན་པ་ལ་ དམག་མི་ཁོ་རང་ཚོས་ཀྱི་ད་སྨན་ཁང་འདི་གི་ནང་ལོགས་ལ་ཕར་བཞག་ཡས་ཀྱི་ཁོ་རང་ཚོས་ཐག་འདྲ་བོ་ཅིག་གཅོད་ཡོད་ས་རེད་རོ། འདི་སོང་ཙང་ནད་པ་ཁོ་རང་གི་ད་རེ་བ་ལབ་ནས་མི་འདུག་ཨ་ནི་ཅིག་ངའི་སྒང་ལ་ཤུགས་ཆེན་པོ་ཅིག་རེ་བ་བྱེད་ཀྱི་འདུག་རོ། ཨ་ནི་ངས་ཁོ་རང་ཚོ་ལབ་པས་ད་ལབ་ཡིན། ད་འདི་གི་དཔེ་དཀའ་ལས་ཁག་པོ་རེད་ད་ལན། ད་ལྟའི་ཆ་ལ་སྔས་མ་ད་ལྟ་ང་ཚོ་སུ་ཇཱ་སློབ་གྲྭ་ལ་གི་བྱམས་པ་ངག་དབང་ལགས་མཁལ་མ་གི་ད་ལྟ་ཅིག་གི་འདི་བྱེད་མཁན་ཅིག་གི་ང་ཚོ་ཐབས་ཤེས་བཏང་རེད། མཁལ་མ་ཡི་དཀའ་ལས་ཁག་པོ་འདུག་ད་མཆིན་པ་འདི་ད་དཔེ་དཀའ་ལས་ཁག་པོ་རེད་ད་ལན། ད་དངོས་ཡོད་གནས་ཚུལ་གི་ལབ་རོ། ད་ཅིག་གི་ག་ལབ་དགོས་རེད། ཕར་ཕྱོགས་ལ་ཅིག་གི་ད་སེམས་ཁྲལ་བྱེད་དགོས་མ་རག་གི་རེད་འདྲ་བོ་དངོས་གནས་ཁོ་རང་ལབ་པ་ཡིན་ན། གལ་སྲིད་མ་རག་པ་ཡིན་ན་བློ་ཕམ་ཤུགས་ཆེན་པོ་ཅིག་སྐྱེ་གི་རེད། དངོས་གནས་ཁོ་རང་ནི་དཔེ་དཀའ་ལས་ཁག་པོ་རེད། ད་ངས་ལབ་བཞག་ཡིན་རོ། དེ་གི་ཅིག་གི་ཡང་ནད་པ་ཁོ་རང་གི་རེ་བ་ལབ་ནི་མི་འདུག་ཨ་ནི་ཨོ་ང་རྒད་པོ་གི་བརྙན་ཐུང་ཅིག་བཟོས་སོང་བསམ་ནི་ཡོད། ཨོ་དེ་འདྲའི་འདྲ་བོ་ཆགས་ཀྱི་རེད་བ། ད་དམིགས་བསལ་གྱི་ཁོ་རང་ལ་དུས་ཚོད་ཡོད་ཞེ་དྲག་ཡོད་ས་མ་རེད་རོ། ཨ་ནི་ཨོ་དེ་རེད། ཁོ་རང་ད་ལྟའི་ཆ་ལ་འགྱོད་པ་ཧང་སང་ཡ་ཅིག་སྐྱེས་བསྡད་ཤག་རོ། ད་འགྱོད་པ་སྐྱེས་ནི་ག་ལབ་དགོས་རེད། ད་སྔས་མ་དུས་ཚོད་ལ་ཆང་རག་མང་པོ་ལོངས་སུ་སྤྱོད་པའི་རྐྱེན་གྱིས་ཨ་ནི་གཟུགས་པོའི་ནང་ལོགས་ཀྱི་དེ་ཆ་ཚང་ཅིག་འཕྲོ་བརླག་འགྲོ་འདུག་བ། མཆིན་པ། ད་འདི་ད་འདི་ནང་བཞིན་གྱི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ཡང་རེད་བསམ་གྱི་འདུག་རོ། ཨ་ནི་སོ་སོ་གི་ག་ལབ་དགོས་རེད། ད་ཅིག་གི་ཆང་རག་དེ་ཚོ་བཏུང་སྟངས་དང་ཚད་དང་སྙོམས་པ་ར། མ་བཏུང་བཏུང་མ་ཐུབ་ན་ད་ཡག་ཤོས་རོ། བཏུང་བ་ཡིན་ན་ཚད་དང་སྙོམས་པ་ཐོག་ནས་རོ། ཨ་ནི་ཅིག་གི་བོ་ཊལ་གཅིག་ཡོད་ན་བོ་ཊལ་གཅིག་གང་ཟག་ཅིག་སྟོང་པ་བཟོ་དགོས་ཡ་དེ་འདྲའི་ཁྱབ་དགོས་མ་རེད་བ། ང་ཚོ་ཏོག་ཙམ་དེ་འདྲ་ཡོད་རེད་བ། སྤྱི་ཚོགས་ནང་ལ་དགོང་དག་ཚེས་གཅིག་བསྡད་པ་ན་བོ་ཊལ་གཅིག་ཡོད་ན་བོ་ཊལ་གཅིག་དེ་སྟོང་པ་ཡིན་གཅིག་མིན་གཅིག་བཟོ་དགོས་རེད་བ། དེ་བཟོས་པ་མ་ཚད་ད་དུང་ཉོ་ག་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་ཏོག་ཙམ་དེ་འདྲའི་ཐོག་ལ་ཅིག་བསམ་བློ་བཏང་བྱས་ནས། ཨ་ནི་ད་ལྟ་ད་སྐྱིད་པོ་ཡོད་རེད། གཟུགས་པོ་དེ་སྤེར་བྱེད་ཀྱི་རེད། ཟ་ག་ཟིང་གི་འདྲ་བོ་ཅིག་ཡོད་རེད། ཡིན་ནའི་མ་འོངས་པ་ཨ་ནི་སོ་སོ་གི་གཟུགས་པོ་དེ་སོ་སོ་རང་གིས་ཁྱེར་ནས་འགྲོ་ཡ་རེད་བ། དེའི་སྒང་ལ་སྔས་མ་ལབ་སྲོལ་ཅིག་ཡོད་རེད། གཟུགས་པོ་ནང་ལོགས་ནས་ལྐུགས་ཤོས་ཤིག་དང་དབང་པོ་ནང་ལོགས་ནས་ལྐུགས་ཤོས་དེ་མཆིན་པ་རེད་ལབ་ཀྱི་ཡོད་རེད་ད། རེད་བ། དེ་ག་འདྲས་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་སོ་འདྲ་བོ་ཅིག་ན་བ་ཡིན་ན་ལམ་སང་ཟུག་རྒྱག་གི་འདུག་བ། རེད་བ། ཟུག་རྒྱག་ཨ་ར་ང་དེ་རིང་སོ་ན་གི་འདུག་སོ་དེ་བཀོག་དགོས་ས་རེད་ལབ་ཀྱི་འདུག་བ། ཡིན་ནའི་མཆིན་པ་ལབ་ཡ་དེ། མཆིན་པ་ཚང་མ་མ་བསྡུར་བར་དུ་ཁོ་གི་ལན་བཅད་འགྲིག་མ་རེད། ཁོ་སྡུག་རུས་སྒོམ་ནས་བསྡད་བསྡད་ཀྱི་རེད་བ། ད་མཐའ་མ་གི་མཐའ་མཇུག་དེ་ལ་ད་མཆིན་པ་ལབ་ཡ་དེ་རྦད་ཁོ་ར་ད་ཅིག་གི་ད་ལས་ཀ་བྱས་མེད་དུས་སྐབས་སུ་ལ་ཨ་ནི་གཞི་ནས་ཁོ་གི་sign and symptom རེད་བ། རྟགས་དང་རྟགས་མཚན་དེ་ཚོ་སྟོན་གྱི་རེད། དེ་ལབ་དུས་སྐབས་སུ་ལ་མཆིན་པ་དེ་ང་ཚོ་དབང་པོ་ནང་ནས་ལྐུགས་ཤོས་རེད་ལབ་ཡ་དེ་རེད་བ། འདི་རེད་རོ། ཨ་ནི་བཟོད་སྒོམ་པའི་ཆེན་པོ་རོ། ཁོ་གིས་ད་ང་རང་ཚོ་གི་ཟ་རྒྱུ་དང་ཆང་རག་འཐུང་རྒྱུ་ཚང་མ་ཁོ་གིས་འདི་བྱེད་དགོས་རོ། དེ་ཡིན་དུས་སྐབས་སུ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་གནང་རོ། ཨ་ནི་ཁོ་རང་ལ་འདུག་སེ་ནི་ཅིག་གི་མི་ཐུག་དགོས་ཡོད་ན་རེད། ཁོ་རང་ལ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་ས་མ་རེད་རོ། ད་ལྟའི་ཆ་ལ་དཔལ་འབྱོར་གྱི་ཞལ་འདེབས་འདོད་དེ་འདྲ་གང་ཡང་མ་རེད་རོ། ཨ་ནི་ཁོ་རང་ལ་ད་ལྟའི་ཆ་ལ་རོགས་པ་དགོས་འདུག་རོ། རྣམ་པ་ཚོ་དེ་འདྲའི་རོགས་པ་བྱེད་མཁན་ཡོད་པ་ཡིན་ན་ཨ་ནི་ཝེལ་ཀམ་ཡོད་རོ། ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད། ངས་ཁ་པར་ཨང་གྲངས་གཅིག་བཞག་དགོས་རོ། དེ་ཟུར་དེར་ཁ་པར་ཨང་གྲངས་བཞག་དགོས། ཨ་ནི་ཁོ་རང་གི་ད་ལྟའི་ཆ་ལ་གནས་སྟངས་འདི་ངས་པར་ཆ་ཚང་ཅིག་ངས་བསྐྱར་དུ་ངས་བཞག་དགོས། དེ་འདྲའི་འདྲ་བོ་ཅིག་རེད་ཤག་ཛ་དྲག་པོ་རེད་ཤག་དེ་བྱས་དུས་ཚོད་ཞེ་དྲག་ཡོད་ས་མ་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་རྣམ་པ་ཚོ་ཅིག་གཟིགས་དང་རོ། ལགས་སོ། ཨ་ནི་གཞན་པ་གང་ཡང་དམིགས་བསལ་ལབ་ཡ་མེད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། ད་ལྟའི་ཆ་ལ་ང་ད་ལྟ་དེ་སྦིར་གྱི་ང་ཚོ་གི་སྤང་ཕབ་ས་དེ་འགྲམ་དེ་ལ་བསྡད་ཡོད་རོ། དེ་དོ་པེ་ར་ག་ལའི་ཌིང་། ཞོགས་ཀའི་ལུས་རྩལ་རྩེ་ག་སླེབས་ཡོད། དེང་སང་སྐྱིད་པོ་འདྲ་བོ་ཞིག་འདུག་དེ་ད་དེ་ཕབ་ས་དེ་རེད། འོ་དེ་རེད། ཨོ་ཧོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།